གྲུབ་སྐད་ཆ་བཤད་ནས་ང་ཚོ་ལྟ་སྟངས་དེ་འགྱུར་བ་གཏོང་ཡག་ཅིག་གཙོ་བོ་གཙོ་བོ་དེ་ང་རང་ཚོས་ད་གིན་ཞུ་ཡག་གི་ཅིག་ཆགས་སྡང་གི་བློ་དེ་ཡི་རེད། ཕྱོགས་ཚིག་གཞན་ཞིག་བཤད་པ་ཡིན་ན། ང་ཚོ་བློ་ཕྱོགས་སུ་ལྷུང་ནས་ཡག་ས་ཞིག་མཐོང་ན་ཧ་ཅང་དགའ་པོ་བྱས། ཕྱོགས་སུ་ལྷུང་། མ་དགའ་ས་ཞིག་མཐོང་ན་ཧ་ཅང་མི་དགའ་བ་བྱས། སྡང་བའི་བློ་སྐྱེས་ཕྱོགས་སུ་ལྷུང་། ག་དུས་ཡིན་ནའི་བློ་མཐར་ལྷུང་བྱས་འགྲོ་བསྡད་ཀྱི་ཡོད་རེད། དེའི་རྐྱེན་པས་ཨེ་ནི་ལས་ངན་བསགས་བྱས། བློ་ཕྱོགས་སུ་ལྷུང་བ་ཤུགས་ཆེན་པོ་དེ་སྐྱེས་པའི་ཁ་ཐུག་ད་ག་ལ་ཡིན་ནའི་སེམས་པས་འཁྲུགས་བསྡད་མཁན་ཅིག་དང་། ཨེ་ནི་དེའི་རྐྱེན་པས་ལུས་ངག་གི་རྣམ་འགྱུར་ཨེ་ནི་ཆགས་སྡང་གི་རྣམ་འགྱུར་ཐོན་བསྡད་མཁན་བྱས་ནས་རྙོག་དྲ་ཡོང་བསྡད་ཡ་དེ་རེད་པ། ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ཀྱིས་གང་ལྟར་མིའི་ལྟ་ཚུལ་དེ་འགྱུར་བ་གཏོང་འདུག་ང་ཚོ་ལྟ་སྟངས་དེ།